བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། ཕྱི་ལོ་1999་ཟླ་བ་7་པའི་ཚེས་19་ཉིན་མོན་པར་ཕན་བདེ་གླིང་གཞིས་ཆགས་སུ་སྩལ་བའི་བཀའ་སློབ། ཞང་ཞུང་གི་སྨར་ཡིག་དང་བོད་ཡིག་གི་བྱུང་རབས། ཉེ་བའི་ཆར་རྒྱ་ནག་གི་གསར་ཤོག་ཅིག་གི་ནང་ལ། དེང་སང་ང་ཚོའི་བོད་ཅེས་པའི་བོད་ཡིག་འདི་མ་བྱུང་གོང་ལ་ཡི་གེ་ཅིག་ཡོད་པའི་སྐད་ཆ་ཤོད་ཀྱི་འདུག་ནམ་རྒྱུན་བོན་པོའི་ཐོག་ནས་ཡི་གེ་དེའི་མིང་ལ་སྨར་ཡིག་ཟེར་གྱི་ཡོད་ལ། ཉེ་ཆར་སྟོད་ཁུལ་ནས་ཐོན་པའི་ཡི་གེ་དེ་སྨར་ཡིག་ཡིན་པ་དང་། སྨར་ཡིག་འདི་ལོ་3000་ཕྱིན་པའི་ལོ་རྒྱུས་ཅན་ཞིག་རེད་ཅེས་རྒྱ་མིའི་གསར་ཤོག་ཅིག་ནང་ཐོན་འདུག་དེ་ལྟར་ཡིན་ན་བོད་པའི་ཡི་གེ་རྩ་བའམ་གཞི་མ་དེ་སྨར་ཡིག་དེའི་ཐོག་ནས་བྱུང་བ་དང་། ཐོན་མི་དེའི་སྟེང་ལ་ཡར་རྒྱས་བཏང་གནང་བ་ཞིག་ཡིན་པ་རེད། ད་ལྟ་རྡོ་ལ་བརྐོས་པའི་སྨར་ཡིག་འདི་ལོ་3000་ལྷག་ཕྱིན་པའི་ལོ་རྒྱུས་ཅན་ཞིག་ཡོད་པར་བརྟེན། ང་ཚོ་བོད་པས་བེད་སྤྱོད་བྱེད་པའི་བོད་ཡིག་འདི་ཕལ་ཆེར་ལོ་3000་4000་ཕྱིན་པའི་ཡི་གེ་རྙིང་ཁུངས་ཆགས་ཡོད། དེས་ན་ང་རང་ཚོ་བོད་གསར་བ་འདི་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ཡོད་པ་ཞིག་དང་། ལོ་སྟོང་ཕྲག་མང་པོའི་རིང་ཡར་རྒྱས་ཕྱིན་པའི་མི་རིགས་ཤིག་དང་། མི་རིགས་དེ་ལ་ཐུན་མོང་མ་ཡིན་པའི་རིག་གཞུང་གཏིང་ཟབ་ཡོད་པ་ཞིག་ཡིན། ཕྱི་ལོ་1993་ཟླ་བ་4་པའི་ཚེས་10་ཉིན་རྡོར་གླིང་གཏན་སློབ་སྩལ་བའི་བཀའ་སློབ། འགྲོ་བ་མིའི་ཐོབ་ཐང་དང་ཁྱད་འཕགས་ཀྱི་སྐད་ཡིག་དེང་སང་འཛམ་གླིང་ཐོག་མི་སྒེར་ལ་ཆ་བཞག་ན། འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་ཞེས་ཤོད་ཀྱི་ཡོད་ལ། མི་རིགས་ཤིག་ལ་ཆ་བཞག་ན། རང་ཐག་རང་གཅོད་ཀྱི་ཐོབ་ཐང་ཞེས་ཤོད་ཀྱི་ཡོད་ལ། དེ་འདྲ་ཤོད་པའི་སྐབས་ལ། ང་ཚོ་བོད་པ་ཡང་སོ་སོའི་སྐད་ཡིག་དང་། འཛམ་གླིང་ཐོག་རྩ་ཆེར་བརྩི་བའི་རིག་གཞུང་ཞིག་ཡོད། སྐད་ཡིག་ལ་ཆ་བཞག་ན། ཤར་ཕྱོགས་ཀྱི་སྐད་ཡིག་ནང་ལེགས་སྦྱར་གྱི་སྐད་རྩ་ཆེ་ཤོས་ལ་བརྩི་གི་ཡོད་ཅིང་། བོད་ཡིག་ནི་ཤེས་གསལ་ལྟར་འཛམ་གླིང་ཆོས་ལུགས་ཀྱི་ནང་ནས་ནང་པ་སངས་རྒྱས་པའི་ཆོས་ལུགས་འདི་རྒྱ་ཆེ་ཤོས་དང་གཏིང་ཟབ་ཤོས་ཆགས་ཡོད། དེའི་གནས་ལུགས་འགྲེལ་བཤད་ཆ་ཚང་རྒྱག་ཐུབ་པའི་སྐད་ཡིག་ནི་བོད་ཀྱི་སྐད་ཡིག་ཙམ་ཡིན། དེས་ན་ང་ཚོ་བོད་པ་ཉམས་དམའ་པོ་བྱེད་དགོས་དོན་གང་ཡང་མེད། ཐུགས་རྗེ་གནང་།